ལེ་ཚན་གཉིས་པ་མུ་མཐུད་ནས་གསུང་རོགས་གནང་། ལགས་ལགས་སོ། ད་དེ་ནས་ད་དེ་བྱས་ནས་ད་གྲྭ་པ་བྱེད་རོགས་དགའ་ལྡན་ལ་དགའ་ལྡན་ཤར་རྩེ་ནང་། དེ་དུས་ད་ངའི་དགེ་ཤག་དགེ་རྒན་རྒན་ཤར་རྩེ་གྲྭ་ཚང་དབུ་ཟུར་དགེ་བཤེས་བློ་བཟང་བསྟན་པས་རྐྱེན་བྱས། ད་རྒན་ཡིན་ན་ཆོ་ག་ཕྱག་ལེན་དང་འདོན་བཏང་ཡ་དེ་ཚོ་ཧང་སང་ཡ། དཔེ་ཤར་རྩེ་གྲྭ་ཚང་གི་རྩེ་ཕུད་གྲས། ད་རྐང་སྦག་ས་ནས་ད་རྒན་བྱས། ཨ་ནི་རྒན་ཤར་པ་ཆོས་རྗེ་རྒན་བློ་བཟང་ཉི་མ། དེ་ནས་རྒན་ཚེ་བཀྲ་ཤིས། དེ་ནས་ཉག་རེ་རྒན་རྟ་མགྲིན་རྒྱ་མཚོ་ལ་སོགས་པའི་ད་དེ་ནས་དགེ་བཤེས་བློ་བཟང་འོད་ཟེར་དང་ད་དགེ་བསམ་གྱིས་མི་ཁྱབ་པ་དེ་ཁོ་ན་ཚོ་ད་འདོན་བཏང་ཡ་ཐོག་ལ་དཔེ་བྱེད་ཕྱོགས་བཏང་ཕྱོགས། ཨ་ནི་ངའི་རྒན་འདྲ་བོ་ཡིན་ན་ཨ་ནི་དཔེ་ཆ་ཕྱག་དཔེ་རྩ་ནས་གཟིགས་དགོས་མ་རེད། ཚང་མ་བློ་ཐོག་ནས་བྱས་ནས། རྒན་གསུང་གི་རེད། ནམ་རྒྱུན་དགའ་ལྡན་ལ་དཔེ་ཆ་སྐྱོར་སྐྱོར་སྐྱོར་དང་པོ་དཔེ་མཆོད་མེ་ཁྲ་ཏིང་ངེ་སྤར་ཤོར་རེད། ད་རྒན་གྱིས་གཅིག་དཔེ་ཆ་སྐྱོར་གཅིག་དཔེ་མཆོད་མེ་གཉིས་གསུམ་མ་གཏོགས་ལྷག་གི་མ་རེད་ས་ཞུ་མར། འོ་འདི་འདྲའི་མཚན་ལ་སྐྱོར་ནས་རྒན་བཞུགས་དེ་ཕྱག་དཔེ་སྐྱོར་ས་དེ་ས་དཔེ་ཀོང་ཀོང་ཆགས་དུས་དེ་འདྲའི་གསུང་གི་རེད། འོ་འདུག་བྱས་ནས་དེ་ནས་ང་1971་དེ་བ་ད་འདི་བྱས་རེད། དེ་ནས་གྲྭ་རྒྱུན་གྲྭ་པ་གསར་པ་གཞིས་ཆགས་ཀྱི་སྤུ་གུ་ད་གདན་སའི་ནང་ད་གསར་པ་བཅུག་ཡ་གི་འགོ་བཙུགས་རེད། དེ་ནས་ད་ང་དེ་ན་ང་གྲྭ་ཆས་གོན་ཡ་བྱས་ན་ངའི་སྔོན་ལ་ད་ལྟ་འདི་བླ་མ་བློ་བཟང་དོན་གྲུབ་ཟེར་གྱི་སྐྱེམས་གཉིས་པ་ཕ་རི་ཡ་རེད། འདི་བྱས་ཨ་ནི་བློ་བཟང་ཆོས་གྲགས་རྒན་ཤེས་རབ་དགེ་ཕྲུག་ཨ་ནི་བློ་བཟང་ལེགས་བཤད་ད་མང་པོ་ཡོད་རེད་ང་ཚོ། དེ་ནས་ཨ་ནི་ངའི་རྒན་ང་ལམ་སང་གྲྭ་པ་བཅུག་པ་དང་ལམ་སང་རྒན་ཤར་རྩེ་མཁན་ཟུར་རྒན་བློ་བཟང་ཆོས་འཕེལ་ཁ་རུ་རིན་པོ་ཆེ་ཨ་ནི་རྒན་རྩ་ལ་ས་ཆའི་ཁྲིད་གནང་རེད། ཁྲིད་རྗེས་དེ་ནས་ཨ་ནི་ང་ད་ཤར་རྩེ་གྲྭ་ཚང་གི་རྒྱ་གར་ནང་གི་མཚན་ཐོ་དང་པོ་འགྲོ་འདུག་ཆགས་རེད། དེ་ནས་བླ་མ་བློ་བཟང་ཆོས་གྲགས། བློ་བཟང་ལེགས་བཤད། དེ་ནས་ད་རྒན་བློ་བཟང་རྒྱལ་མཚན། བློ་བཟང་བཟོད་པ། བློ་བཟང་བདེ་ཆེན། བློ་བཟང་འཇམ་དབྱངས་ཆོས་འབྱུང་གཉིས་ཕྱིན། ད་ཤར་རྩེ་མཁན་པོ་རྒན་བློ་བཟང་ཆོས་འཕེལ་ཁ་རི་རིན་པོ་ཆེའི་བཀའ་བསྡུ་ཕལ་ཆེར་40་མ་ཟིན་ཙམ་ཅིག་ཡོད་རེད། ད་ཤར་རྩེ་གི་གྲྭ་པ་གྲྭ་ཐོག་དང་པོ་དེ་རྒྱ་གར་ནང་གི། ཨ་ནི་སྦག་ས་ནས་ཕེབས་ཡོང་གི་ཕལ་ཆེར་150། 150་ནས་170་བར་དུ་ཡོད་ས་རེད། ཨ་ནི་དེ་དུས་སྦག་ས་ནས་ཕེབས་ཀྱི་འདུག་ད་ང་ཚོ་ཤིབ་བདེ་རེད་བ། ཕལ་ཆེར་ད་ང་རང་གི་དེ་བྱེད་དུས་གྲྭ་པ་གཅིག་དེ་ཡོད་མ་རེད། ད་ག་རེ་ཟེར་དགོས་རེད། ད་གཅིག་ཁོ་གཅིག་མ་ཎི་ཤེས་ཀྱི་རེད་ཟེར་འདྲ་བོ་དང་ཁོ་གཅིག་དྲང་པོ་ཡོད་མ་རེད་ཟེར་ཡ་དེ་ཧ་ལམ་ཡོད་མ་རེད། ད་དངོས་གནས་ཚང་མ་བློ་སྐྱེད་ཆོག་པེ་ཤག་འདྲ་བོ་ཅིག་བཅོལ་བཞག་ན་ག་ཚོད་བཅོལ་བ་དེ་ཧམ་པ་བྱས་ནས་ཟས་འགྲོ་ཟས་འགྲོ་དེ་འདྲ་རྩ་ནས་ཡོད་མ་རེད། ཧང་སང་ཡ་འོ་དེ་དཔེ་ཁྱད་ཆོས་ཞེ་པོ་ཅིག་ད་དེ་ཤར་རྩེ་གཅིག་པུ་མ་རེད། ཤར་བྱང་རྩེ་བློ་གསལ་གླིང་སྒོ་མང་ཚང་མ་མི་གཅིག་གྱུར་ཧང་སང་ཡ་སྒོ་གསུམ་གྱི་སྤྱོད་པ་སྦག་ས་ནས་ཕེབས་མཁན་དེ་ཚོ། ཨ་ནི་ད་ལྟ་ཀུན་བདེ་གླིང་རྫ་ས་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱིས་གསུངས་རེད་ཟེར་བ་རོ། སྦག་ས་1500་དེ་མཁན་པོ་1500་ཡིན། དངོས་གནས་རང་དེ་ལབ་པ་ཁོ་རང་གིས་གསུངས་པ་ནང་བཞིན་འདྲ་བོ་ཅིག་རེད་ད། བསམ་གྱིས་མི་ཁྱབ་པ། ད་ཕྱིས་སུ་ཚང་མ་ལོ་དངོས་གནས་མཁན་པོ་རང་དཔེ་སྐུ་ཡོན་ཡོད་ཀྱོག་ཨ་ནི་སྔོན་མ་ད་ལྟ་ཝཱ་ར་ཎ་སི་ད་ལྟ་སློབ་གྲྭ་བཙུགས་རོགས་དང་པོ་དང་པོ་སློབ་གྲྭ་བཙུགས་དུས་ཚང་མ་དང་པོ་དེ་སློབ་ཡོན་ཚང་མ་སྦག་ས་ནས་འདི་བྱས་རེད། ཕེབས་ནས། དེ་དུས་ཀྱི་ད་ཐོན་སྐྱོང་ད་དགེ་ལུགས་གཅིག་པོ་མ་རེད། ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མ་ཡོད་རེད་བ། འོ་དེ་གས་ཚང་མ་ལ་བསམ་གྱིས་མི་ཁྱབ་པ་ཤ་སྟག་རྩ་ཆེན་པོ་མཁན་པོ་མཁན་ཟུར་ཤ་སྟག་འདྲ་ཆགས་འདུག་བ། འོ་དེ་འདྲས་རེད། ད་དེ་ནས་འོ་ད་དེ་ནས་བྱས་ནས་ད་1993་བར་དུ་ད་ག་འདྲ་ཤར་རྩེ་ནང་ལ་དགེ་བཤེས་བཏང་ཆ་ཚང་འདྲ་བོ་བྱས་རེད་ངས། དེ་ནས་93་ལ་དེ་ནས་ཡང་སོ་སོ་སོ་དེ་སྦས་གོ་མ་ཁྱོག་ནས་ད་སྐྱ་སར་བབས་དེ་འདྲའི་ད་གནས་ཚུལ་བྱུང་རེད། དེ་ནས་ད་ང་ཚོ་འདི་ག་དུས་འདི་རེད། ད་དགེ་ལུགས་ཀྱི་ལྷ་རམས་འགྲོ་ཡ་འདི་ལ་ད་གནས་ཚུལ་མང་པོ་ཡོད་རེད། དཔེ་ཆ་ཡག་གཅིག་དང་སྐྱོ་བ་གཅིག་གཉིས་གཉིས་བཏང་ནས་གྲྭ་ཚང་རེ་རེ་ལོ་རེ་རེ་གཉིས་གཉིས་ལྷ་རམས་འགྲོ་སྟངས་ལུགས་སྲོལ་གཅིག་བཟོས་རེད། དེ་ཡང་དེ་མིན་པ་བྱས་ནས་ད་ལྷ་རམས་འགྲོ་སྟངས་འདི་མང་པོ་ཅིག་དེ་ནས་བར་སྐབས་ཅིག་སྐུ་མདུན་གྱིས་ལྷ་རམས་འདི་དཔེ་མ་སྲིད་དཔེ་ཆ་ཡག་པོ་དགོས་འདུག་ལབ་ནས་བཀའ་གནང་ཚར་མང་པོ་གནང་ལ། དེ་ནས་ད་ལྷ་རམས་འདི་ཚར་གཅིག་རྒྱུགས་སྤྲོད་བཞེས་ཡ་སྐུ་མདུན་རང་གི་ཝཱ་ར་ཎ་སི་ལ་ཕེབས་ནས་ཨ་ནི་ལྷ་རམས་པ་ ཁོ་རང་ཚོ་རྩོད་རྒྱུགས་གཅིག་བཞེས་རེད། དེ་དུས་ཆོས་དོན་བཀའ་བློན་དེ་སྐལ་བཟང་ཡེ་ཤེས་ལགས་རེད། ཆོས་རྗེ་སྐལ་བཟང་ཡེ་ཤེས། ཆོས་རྗེ་སྐལ་བཟང་ལགས་ཀྱིས་ལ་ཕེབས་བྱས་ནས། འདི་ཕལ་ཆེར་དེང་སང་འུ་ཐུག་ཡོང་ས་ཡོད། སྐུ་མདུན་ཝཱ་ར་ཎ་སི་གནམ་ཐང་དུ་མར་ཕེབས། ཟམ་གདོང་རིན་པོ་ཆེ་གིས་དེ་ནས་མར་གདན་འདྲེན་ཞུས། ཨ་ནི་ད་ལྟ་འདི་རྩོད་རྒྱུགས་དེ་ཚོ་བཞེས་བྱས་ཅིག་ཕེས་བུག་ནང་ཚར་གཅིག་སླེབས་སོང་། འོ་དེ་འདྲས་བྱས། དེ་ནས་འདིའི་རྗེས་ལ་དེ་ང་ཚོ་འདི་རེད། ཡང་བར་སྐབས་ཅིག་ནི་ཕི་རི་དགེ་བཤེས་མང་པོ་ཆགས་རེད། ཁོ་རང་དེ་ནས་བཏང་རྐྱང་བྱས། ལྷ་རམས་ཁོ་རྩོད་རྒྱུགས་དང་དེ་འདྲས་གལ་མི་དགོས་བྱས་ནས། དེ་འདྲའི་འགྲོ་བ་དང་མང་པོ་ད་གནས་སྟངས་འདི་དང་པོ་གཏན་མ་འཁེལ་ནས། དེ་ནས་བར་སྐབས་ཅིག་ནི་ད་འདི་རེད། ག་རེ་ཟེར་དགོས་རེད། དགེ་ལུགས་རྒྱུགས་སྤྲོད་གཞི་བཞག་བྱས་ནས་འགྲོ་ཡ་ཅིག་བྱས། དེ་ནས་ཡང་དགེ་ལུགས་རྒྱུགས་སྤྲོད་གཞི་བཞག་བྱས་ནས་འགྲོ་ན་འགྲིག་གི་མི་འདུག་ལབ་ནས། དེ་ནས་དམིགས་བསལ་གྱི་རྟགས་གསལ་15་བཏང་བཅུག་རེད། ལོ་གསུམ་གྱི་རིང་། འོ་དེ་འདྲས་བྱས་ནས་ད་ག་འདྲ། ད་དེ་ནས་ཁ་ཤས་རྒྱུགས་འཕྲོད་པ་དང་མ་འཕྲོད་མང་པོ་བྱུང་རེད། དེ་བྱས། དེ་ནས་མར་ཕྱིན་ད་ག་འདྲ་93་ལོ་ལ་ད་འདི་རེད། དགེ་བཤེས་བཞག་ནས། ཨ་ནི་ད་93་དགེ་བཤེས་བཞག་ཙམ་ཟླ་བ་ཕལ་ཆེར་དྲུག་ཙམ་ལ་དེ་ནས་དབྱར་ས་ཕབ་ནས། འོ་འདུག་བྱས་ནས་ད་སོ་སོ་འདི་རེད། ད་བསོད་བདེ་བསོད་ནམས་མ་འཁྱོག་ནས་རེད་བ། ཨ་ནི་ནམ་རྒྱུན་ངས་ངོ་ཤེས་པ་ཚོ་ལབ་ཀྱི་ཡོད། ཨ་ནི་གྲྭ་པ་ཟེར་འདི་ཕུགས་འཁྱོལ་ལ་བསོད་བདེ་བསོད་ནམས་ཞེ་པོ་དགོས་རེད་ད། བསོད་བདེ་བསོད་ནམས་མེད་ན་ཕུགས་འཁྱོལ་གྱི་མ་རེད། འོ་འདི་ཞུ་གི་ཡོད་བ། འདི་བྱས་དེ་ནས་མར་འདི་བྱས་ནས་དབྱར་ས་བབས་ཙང་གི་འབྲུག་ནང་ལ་ངའི་གྲོགས་པོ་ཨུ་རྒྱན་རྡོ་རྗེ་ཟེར་ཅིག་ཧོར་འདྲེ་ནོར་གླིང་སྦྱིན་བདག་རེད། སྔོན་མ་ཤར་རྩེ་དགེ་ཚེ་བཀྲ་ཤིས་དགེ་ཕྲུག་རེད། གྲྭ་ཚང་ང་ཚོ་ལོ་དགའ་རོགས་བསྡད་རེད། དགོན་པ་ནང་དེ་ནས་ཆུང་ཆུང་ནས་འདྲིས་བསྡད་དུས་གྲོགས་པོ་རེད་བ། ཨ་ནི་ཁོའི་རྩར་ཕྱིན་ནས་ཟླ་བ་དྲུག་ཙམ་ཕ་གིར་བསྡད། དེ་ནས་མར་ཡོང་ནས་ད་ལྟ་ཨོ་རེན་ཕའུན་ཌེ་ཤན་ཟེར་ཅིག་ཡོད་རེད། ཕྱི་རྒྱལ་ཚོགས་པ། གྷི་རེམ་ཀོལ་མན་ཟེར་དབྱིན་ཇི་མི་ཅིག་ཡོད་རེད། ཁོ་རང་གིས་འགན་ལེན་ནས་རྒན་ཐུབ་བསྟན་སྦྱིན་པ་དང་ད་དེ་ཚོ་རྒན་གྱི་རོགས་པོ་ཁོ་ལ་རྒྱབ་སྐྱོར་གནང་ནས་གདན་ས་ཁག་ཚང་མ་ལ་ཕྱིན་ནས། ཨ་ནི་མཁན་རིན་པོ་ཆེ་རྣམས་ལ་གོ་བསྡུར་བྱས་ནས་ང་ཚོ་དཔེ་ཁྲིད། ད་སྦག་གཙོ་ད་སྦག་ས་ནས་ཕེབས་མཁན་མཁས་པ་ཚོ་གི་དཔེ་ཁྲིད་དང་ཨ་ནི་འདོན་བཏང་ཡག་ཨ་ནི་གསུང་ཆོས་དེ་གྱད་ཚང་མ་རི་ཀོར་ཌིང་བྱས་ནས་བཅུག་ནས་སྒྲ་འཇུག་བྱས་ཀྱི་སྡེ་ཚན་ཅིག་ཡོད་རེད། འོ་འདི་ད་གྷི་རེམ་ཀོལ་མན་ཁོ་རང་གིས་འགན་ལེན་ནས་དེ་ཐབས་ཡོ་བྱད་ཚང་མ་དེ་དཔེ་མཛོད་སོ་སོ་ལ་ཕུལ། ཨ་ནི་དཔེ་མཛོད་སོ་སོ་བཅུག་ནས་བྱས་ནས་ད་ལྟ་ལས་ཁུངས་ཨ་མ་དེ་རྒྱ་གར་ནང་ལ་ཝཱ་ར་ཎ་སི་ལ་བཞག་ནས། ཨོ་རེན་ཕའུན་ཌེ་ཤན་ཟེར་གི་ཝཱ་ར་ཎ་སི་དཔེ་མཛོད་ཐོག་ཁ་དེ་ཡོད་རེད། འོ་དེ་ལ་བཞག་ཨ་ནི་ད་དེ་བྱས་ནས་ད་ལྟ་ཕལ་ཆེར་ཆུ་ཚོད་འདི་ཡོད་རེད། 15000་ཙམ་ཡོད་རེད། འདི་ཕྱིས་སུ་ཨ་ནི་དགོན་པ་ཚང་མ་འདི་ཡོད་རེད། ད་འདི་གི་ས་སྐྱ། བཀའ་བརྒྱུད། དགེ་ལུགས། རྙིང་མ། བོན་པོ། ཨ་ནི་འོ་ད་འདི་སྨན་རྩིས། འོ་ད་འདི་འདྲའི་ཨ་ནི་སྔོན་མ་གི་ག་རེ་ཟེར་ད་ལོ་རྒྱུས་འདྲ་བོ་ད་འདི་བྱས་ནས་གང་ལྟར་ཆུ་ཚོད་15000་ཙམ་ཡོད་རེད། དེ་དཔེ་མཛོད་གྲྭ་ཚང་སོ་སོའི་དཔེ་མཛོད་ལ་སྔོན་མ་ཝཱ་ར་ཎ་སི་ནས་ཁོང་ཚོ་ཆ་ཚང་མར་ཕུལ་རེད་རེ་རེ། ཨ་ནི་ད་ལྟ་འདི་ཨ་མ་འདྲ་བོ་དེ་ད་ལྟ་འདི་ལས་ཁུངས་ཨ་མ་ད་ལྟ་ལྡེ་ར་ལྡུན་ཡོད་རེད། ད་ལྟ་བྱང་རྩེ་ཀླུ་འབུམ་བློ་བཟང་དཔལ་ལྡན་ཡོད་པ། ཁོ་སྔོན་མ་པར་དང་པོ་པར་རྒྱག་མཁན་རེད། ད་ད་ལྟ་འགན་འཛིན་བྱས་ནས་འོ་འདི་བདག་པོ་བརྒྱབ་ནས་འདི་བྱས། ད་ད་ལྟ་ང་ཚོ་ཚོགས་པ་འདི་འདི་རེད། དགོན་པ་ཌོཊ་ཀོམ་ཟེར་ཞུ་བ། ད་གདན་ས་དགོན་པ་ཁག་ཞབས་བརྟན་བྱས་ཅིག་ཡོད་རེད། འོ་འདི་ངོ་བོ་བསྒྱུར་ནས་ད་སྔོན་མ་བཅུག་ཤར་ཕྱོགས་དེ་གྱད་འདི་སྲོང་བཙན་དཔེ་མཛོད་བྱས། ད་ལྟ་ལྡེ་ར་ལྡུན་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད་དཔེ་མཛོད་བྱས། ཨ་ནི་བོན་པོ་སོ་ལེན་བོན་པོ་འདི་ཡོད་སྨན་རི་དགོན་པ། འོ་དེ་ལ་བཞག་ཤོད་རེད། འོ་འདུག་བྱས་ནས་དེ་ནི་འདི་ནང་ལས་ཀ་ཏོག་ཙམ་རེད་ངས། ད་འདི་ཁོ་དཀར་ཆག་བཟོ་ཡ་འདྲ་བོ་ད་ལས་ཀ་ཅིག་བྱས། ཨ་ནི་2001་ནས་བཟུང་སྟེ་རྒན་ཐུབ་བསྟན་སྦྱིན་པའི་བོད་ཀྱི་གཙུག་ལག་གཅེས་བཏུས་ཟེར་དེ། འོ་འདི་ལས་ཀ་རྒན་གྱིས་ད་ལས་འགོ་བཙུགས་ནས་ད་འདི་འདྲའི་མི་ཞིག་དགོས་འདུག་ཟེར་དུས་ད་འདི་ལས་ཨ་ནི་ང་བྱེད་ཀྱི་ཡིན། འདི་ཡག་པོ་འདུག་ཟེར་དུས་དེ་ནི་ཨ་ནི་གྷི་རེམ་ལ་རྒན་གྱིས་གསུངས་ནས་ཨ་ནི་ང་རྒན་གྱི་ལས་བྱེད་ལས་ཀ་བྱས་ནས་ཨ་ནི་བོད་ཀྱི་གཙུག་ལག་གཅེས་བཏུས་ཟེར་དེབ་32་ཡོད་རེད། འོ་དེ་གྱད་ཚང་མ་ད་འདི་འདུག་ཟེར་རེད། དང་པོ་འདི་བློ་སྦྱོང་བརྒྱ་རྩ་འདི་བྱས། འདི་སྤྱི་ཆོས་སུ་ཆོས་ཁས་ལེན་མ་ལེན་ཚང་མ་བྱས། དེ་ནས་མར་དེ་རྙིང་མ། བཀའ་བརྒྱུད། ས་སྐྱ། བོན་པོ། དགེ་ལུགས། ཇོ་ནང་། འོ་དེ་གྱད་ཆོས་བརྒྱུད་སོ་སོ་ཐུན་མོང་མ་ཡིན་པའི་དེབ་རེ་རེ་བྱས། ཨ་ནི་ཚད་མ། དབུ་མ། གྲུབ་མཐའ། ཨ་ནི་སྨན་རྩིས། ལོ་རྒྱུས་བྱས་ནས་དེབ་32། འོ་དེ་གྱད་ཚང་མ་རྒན་ཐུབ་བསྟན་སྦྱིན་པས་འགན་བཞེས་ནས་ཨ་ནི་ད་འདི་བོད་ཡིག་སྡེ་ཚན་འདི་ངེད་ཀྱི་འགན་ལེན། བཅུག་ཡ་བྱས། ཨ་ནི་པར་བརྒྱབ། དེབ་ 1000 1000 པར་བརྒྱབ། དཔེ་མཛོད་ཁང་ལ་ཕུལ། མཁས་པ་ཚོ་ལ་ཕུལ་བྱས་ནས། འོ་འདི་བྱས། ཨ་ནི་འདི་གཞི་བཞག་ཐོག་ནས་ཨ་ནི་རྒན་གྱིས་ད་ལྟ་དེབ་32ཆ་ཚང་ཐོག་ལ་ཆ་ཚང་དབྱིན་ཇི་ཐོག་ལ་བསྒྱུར་ནས། འོ་ད་འདི་དམིགས་ཡུལ་འདྲ་བོ་གཉིས་རེད་རྒན་གྱི། དམིགས་ཡུལ་གཅིག་འདི་ཨ་ནི་ད་ལྟ་འདི་རེད་ད། ད་ལྟ་དེབ་32འདི་ཆ་ཚང་ཀློག་སོང་ན་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་ཟེར་འདི་ཧ་གོ་ཡ་གཅིག་བྱས། ཨ་ནི་དབྱིན་ཇི་ཐོག་ལ་ཡོད་ན་ད་འདི་རྒྱལ་སྤྱིའི་གི་ད་འདི་དེབ་བཟོ་ཆགས་འགྲོ་གི་རེད། དེ་གས་འདི་ཨ་ནི་གཙོ་བོ་ད་ལྟ་ད་རྒྱ་གར་དང་ཕྱི་རྒྱལ་ནང་ལ་བོད་པའི་ན་གཞོན་དབྱིན་ཇི་ཡག་པོ་བྱས་བོད་ཡིག་ཞེ་དྲག་མེད་མཁན་དེ་ཚོ་གི་ཆེད་དུ་ཨ་ནི་འདི་བྱས། ཨ་ནི་མ་གཞི་དབྱིན་ཇི་ཐོག་ལ་ཡོད་ན་ད་རྒྱལ་སྤྱིའི་གི་དེབ་ཆགས་ནས་ད་International Study ལབ་ནས་ད་ག་འདྲ་རྒྱལ་སྤྱིའི་གི་ད་ཀློག་ཐུབ་ཡས་ཀྱི་དེབ་ཆགས་འགྲོ་གི་རེད། འོ་འདི་བྱས་ནས་དེབ་32འདི་ད་ཧ་ལམ་ཧ་ལམ་ད་དབྱིན་ཇི་ཐོག་ལ་བསྒྱུར་ཚར་འགྲོ་གི་རེད། འོ་འདི་བྱས་ནས་འདི་ལས་ཀ་བྱས། ད་ད་ལྟའི་ཆ་ལ་ངས་ག་རེ་བྱེད་དགོས་ཟེར་ན་རྒན་ཐུབ་བསྟན་སྒྲོལ་མ་ང་གཉིས་ད་བསྟན་འགྱུར་ནང་ནས་ཚད་མ་དབུ་མ་གྲུབ་མཐའ་ལབ་ནས་སྡེ་ཚན་སྡེ་ཚན་བཟོས་ནས་ད་ད་ལྟ་གདན་ས་གསུམ་དང་ཨ་ནི་བཤད་གྲྭ་ཁག་ཚང་མ་ནམ་རྒྱུན་བསྟན་འགྱུར་དེ་ང་ཚོ་ཚང་མ་སློབ་ཚན་གཅིག་པ་རེད་བ། འོ་དེ་གི་ལྟ་བདེ་པོ་བཟོས་ནས། པེ་ར་གྷ་རབ་བཞག་ཨ་ནི་ཕུཊ་ནོཊ་འདི་ད་ལྟ་བོད་ནས་བཀའ་འགྱུར་བསྟན་འགྱུར་དེབ་གཟུགས་བཏོན་ཡོད་རེད། འོ་འདི་ནང་ལ་ཨ་ནི་འདི་རེད། བཀའ་འགྱུར་དཔེ་བསྡུར་མ་ཟེར་རེད། བཀའ་འགྱུར་བསྟན་འགྱུར་དཔེ་བསྡུར་མ་ཟེར་འདི། འདི་ནང་ལ་ཁོང་ཚོས་སྡེ་དགེ་འདི་གཞི་བཞག་བྱས། ཨ་ནི་པེ་ཅིང་དང་སྣར་ཐང་བཀའ་འགྱུར་བསྟན་འགྱུར་དང་བསྡུར་ནས་ཨ་ནི་དེབ་གཟུགས་ད་ཚང་མས་ཧ་གོ་གི་རེད། དགོན་པ་ཁག་ཚང་མ་ལ་ཡོད་རེད། འོ་འདི་མཆན་འདི་པར་མའི་མཆན་འདི་བྱས། ཨ་ནི་འདི་སྒང་ལ་རྒན་གྱིས་མཆན་སྣོན་པ་བརྒྱབ། ཨ་ནི་ཡ་གི་སྒང་དེ་རྒན་གྱིས་གླེང་བརྗོད་ཅིག་བྲིས། དེབ་རེ་རེ། འོ་དེ་བཞིན་ད་ཚད་མ་འདྲ་བོ་ན་དེབ་ལྔ་བཏོན་ཚར་རེད། ཚད་མ་ཕལ་ཆེར་དེབ་དྲུག་བདུན་ཅིག་ཡོད་རེད། ཨ་ནི་དབུ་མ། ཨ་ནི་གྲུབ་མཐའ། འོ་དེ་བྱས་ནས་ད་ད་ལྟ་འདྲ་བོ་ན་ངས་འདི་བྱེད་ཀྱི་ཡོད། ས་ཡི་དངོས་གཞི་དང་ད་ལྟ་ཚད་མ་གི་དེབ། དེབ་འདི་ཡོད་རེད། ག་རེ་ཟེར་ད་དུང་གཉིས་ལྷག་ཡོད་རེད། པར་དོན་དེ་ཚོ་ལས་ཀ་བྱས་ནས་འོ་འདུག་བྱས་ནས་ད་ད་ལྟ་ལས་ཀ་དངོས་བྱས་འགྲོ་དེ་འོ་འདུག་བྱས་ནས་ད་སྤྱིར་བཏང་སྐྱ་སར་ཕབ་ནས་ད་བསོད་ནམས་དེ་ཞེ་དྲག་ག་རེ་ཟེར་སྐྱོ་བོ་རེད་དེ། ཡིན་ན་ཡང་ད་ཡང་ལས་ཀ་དེ་ད་ལྟ་ཕྱག་དཔེ་ལས་ཀ་བྱས་ད་ཡང་དེ་སྐྱེ་བ་སྔོན་མའི་བསོད་ནམས་འདྲ་བོ་ཅིག་ད་ལྟ་མུ་མཐུད་ནས་འོ་འདུག་བྱས་ནས་ལས་ཀ་བྱེད་བཞིན་པ་ཡིན་ཟེར་ཅིག་འོ་དེ་ཞུ་ཡ་ཡིན། དེ་ནས་ད་དེ་ནས་མ་བྱས་ད་འདི་ཡོད་རེད། ད་གདན་ས་སྔོན་མ་དགོན་པ་ང་ཚོ་དགོན་པ་ལ་དཔེ་ཆ་ལྟ་ག་འདྲ་ལྟ་ཡོད་མེད་དང་། དེ་ནས་དགོན་པའི་གི་ཉིན་རེ་ད་ཉི་མ་གཅིག་གི་བྱེད་སྒོ་བྱེད་རོགས། ད་བྱེད་སྒོ་རྣམ་གཞག་དེ་ཕལ་ཆེར་འདིའི་རྗེས་མ་འདི་ལ་ཞུས་བཞག་ན་ཕལ་ཆེར་ཡག་ས་རེད། འདུག་བྱས་ནས་འོ་འདི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། འོ་འདི་ཐུགས་རྗེ་ཆེ་གནང་། ཨོ་ཡ།